ཁམས་ལྷ་ཤོད་འབྲི་རུ་རྫོང་ཁོངས་ནས་བོད་མི་ལྔ་འཛིན་བཟུང་། ཕྱི་ལོ་2012 ཟླ་3པའི་ཚེས་9ཉིན་བོད་མི་འཛམ་ལྷ་དཀར་གཙོས་བློ་ཁ་མཐུན་པའི་མི་སྣ་མང་པོ་ཞིག་ནག་ཆུ་ཁུལ་དུ་ཡོད་པའི་བསོད་ནམས་ཞིང་བོད་ལུགས་གསོལ་ཚིགས་ཁང་ཞེས་པར་འཛོམས་ཏེ། རྒྱ་དམར་སྲིད་གཞུང་གིས་དམྱལ་བ་མི་ཡུལ་ལ་འཕོས་པ་ལྟ་བུའི་གསོད་རྡུང་མནར་གཅོད་སོགས་བྱས་ནས་མི་ལོ་ཧྲིལ་པོ་53དྲན་གསོའི་ཉིན་མོ་བརྩི་བཀུར་བྱེད་ཕྱིར་དང་། འབོད་ཚིག་ནང་བོད་ལ་རང་དབང་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་ཕེབས་འཇུག་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་ཕེབས་འཇུག་དགོས་པ། དགོན་པ་སྒོ་རྒྱག་པ་རྣམས་སླར་ཕྱེ་དགོས་པ། གྲྭ་པ་རྣམས་ལ་སློབ་གཉེར་གྱི་རང་དབང་སྤྲོད་དགོས་པ། འགྲོ་བ་མིའི་ཐོབ་ཐང་དགོས་པ་སོགས་ཀྱི་སྐད་འབོད་ཇེ་ཆེར་བྱས་ཡོད་འདུག་འབྲེལ་ཡོད་ཀྱིས་རྒྱ་དམར་གསང་བའི་ཉེན་རྟོག་ལས་ཁུངས། རྒྱ་དམར་གསང་བའི་ཉེན་རྟོག་པས་ལས་འགུལ་སྤེལ་ཕྱིར་དེ་སྔ་ཉིན་ནས་ཤེས་ཏེ། ཟླ་ཐང་ཤང་ནས་ཡིན་པ་ཀརྨ་ཐར་ལམ་དང་། རྩ་ལ་ཤང་ནས་ཡིན་པ་སི་ཀ་གཉིས། ཚེས་9མཚན་མོ་ཆུ་ཚོད་3པའི་ཐོག་འཛིན་བཟུང་བྱས་པ་དང་། ཚེས་10ཉིན་གྱི་ཞོགས་པ་ཆུ་ཚོད་8པ་ཙམ་ལ་འཛམ་ལྷ་དཀར་ཡང་འཛིན་བཟུང་བྱས་འདུག་དེ་བཞིན་ཚེས་14ཉིན་ཟླ་ཐང་ཤང་ནས་ཡིན་པ་འབྲུག་གྲགས་དང་། ཆགས་སྲེད་ཤང་ནས་ཡིན་པ་ཚེ་མགོན་གཉིས་གནས་ཚུལ་དེའི་རྐྱེན་པས་འཛིན་བཟུང་བྱས་འདུག་ལ། ད་ལྟ་ཁོ་ཅག་གར་ཡོད་གར་ཁྲིད་ཀྱི་གནས་སྟངས་ཤེས་རྟོགས་ཐུབ་ཀྱི་མི་འདུག་ཅེས་སོགས་བརྗོད་འདུག་ཀརྨ་ཐར་ལམ་དང་འཛམ་ལྷ་དཀར་ནི་ཁམས་ནག་ཆུ་འབྲི་རུ་རྫོང་ཟླ་ཐང་ཤང་ནས་ཡིན་པ་དང་། སི་ཀ་ནི་རྩ་ལ་ཤང་ནས་ཡིན་འདུག་རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་འདོན་ཐེངས་གཉིས་པ་ཤོག་གྲངས་750ཐམ་པ་ནི། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་གཙོ་འཛིན་ནས་བོད་དོན་ལ་ཐེ་བྱུས་གནང་དགོས་གསུངས་པ། ཕྱི་ལོ་2012 ཟླ་3པའི་ཚེས་9ཉིན་འདི་གར་སུད་སི་དོན་གཅོད་ལས་ཁུངས་ཀྱི་ཟླ་བ་རྒྱ་མཚོ་ལགས་ཀྱིས་བཏང་གནས་ནང་འཁོད་དོན། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་ཅན་དུ་འགྱུར་བཞིན་ཡོད། དེ་ཡང་ཕྱི་ལོ་2011 ཟླ་2པ་ནས་བཟུང་དགེ་འདུན་པ་དང་སློབ་ཕྲུག་བུད་མེད་བཅས་མི་གྲངས་26ནས་རང་ལུས་མེར་སྲེག་བཏང་སྟེ་རྒྱ་གཞུང་གིས་དྲག་གནོན་ལ་ཆོས་དད་རང་དབང་གཙོས་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པ་ལ་ངོ་རྒོལ་བྱེད་དགོས་ཞེས། ཇི་ནི་ཝར་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་དུས་19པའི་ནང་ཡོད་པའི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ལྕམ་སྐུ་ལི་ཝན་དི་རི་ཀན་མཆོག་ནས་གསུངས་ཡོད། ཁོང་ནས་ཉེ་ལམ་བྱུང་བའི་བོད་མི་གསུམ་གྱི་རང་ལུས་མེར་སྲེག་གི་གནད་དོན་སྐོར་གླེང་སློང་གནང་ཡོད་པ་མ་ཟད། ལྷག་པར་དུ་བོད་ཤར་ཕྱོགས་ནས་ཡིན་པ་རང་ལོ་18ཅན་རྡོ་རྗེ་ལགས་ནས་རང་ལུས་མེར་སྲེག་བཏང་སྟེ་སྐུ་སྲོག་ཤོར་བའི་སྐོར་ཟུར་འདོན་གནང་ཡོད། དེ་ནི་ཕྱི་ལོ་2012 ཟླ་3པའི་ནང་གཅིག་མཇུག་གཉིས་མཐུད་ཀྱིས་རང་ལུས་མེར་སྲེག་གཏོང་མཁན་གསུམ་བྱུང་བ་དེ་དག་ཡིན། ཕྱི་ཟླ་3པའི་ཚེས་3ཉིན་རང་ལོ་20ཡིན་པའི་སློབ་མ་བུ་མོ་ཚེ་རིང་སྐྱིད་ལགས་ནས་ཉི་མ་གྲོང་དེའི་ནང་རང་ལུས་མེར་སྲེག་བཏང་གནང་ཡོད་པ་དང་། ཡང་ཟླ་བ་3པའི་ཚེས་4ཉིན་རང་ལོ་32ཅན་བུ་ཕྲུག་བཞིའི་ཨ་མ་ཡིན་པ་རིན་ཆེན་ནས་རྔ་བ་ཀིརྟི་དགོན་པའི་རྒྱ་གཞུང་ཉེན་རྟོག་ལས་ཁུངས་ཀྱི་སྒོ་མདུན་དུ་རང་ལུས་མེར་སྲེག་བཏང་འདུག་དུས་ཚོད་ཛ་དྲག་ཅན་དེའི་སྐབས་ང་ཚོས་བོད་མི་རིགས་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞུ་བཞིན་ཡོད། རྒྱ་གཞུང་ནས་འཕྲལ་དུ་ཆ་རྐྱེན་གང་ཡང་མེད་པར་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས། བོད་མི་རྣམས་ཀྱི་ཆོས་དད་རང་དབང་དང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་དགོས་འདུན་བཏོན་མཁན་རྣམས་ལ་རྒྱ་གཞུང་ནས་དམར་གསོད་གཏོང་བཞིན་པ་འདི་ནི་འགྲོ་བ་མི་རིགས་ཀྱི་སྤྱི་ཁྲིམས་དང་འགལ་བ་ཡིན་པ་མ་ཟད། དེང་འཛམ་གླིང་སྤྱི་ཡོངས་ལ་ཁྱབ་པའི་འགྲོ་བ་མིའི་ཐོབ་ཐང་གི་གསལ་བསྒྲགས་དང་འགལ་འཛོལ་བྱུང་ཡོད་ཅེས་ལྕམ་སྐུ་ལི་མ་ཨེན་དི་རི་ཀན་ནས་གསུངས་ཡོད། ལྕམ་སྐུ་མཆོག་ནི་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་འཐུས་མི་ཞིག་ཡིན། གཞན་ཡང་ཁོང་གིས་བོད་ནང་གི་བོད་མི་དང་ལྷག་པར་དུ་བོད་ཤར་ཕྱོགས་སུ་ཡོད་པའི་བོད་རིགས་རྣམས་ཀྱིས་ཞི་བའི་ཐོག་ནས་རྒྱ་གཞུང་གི་གདུག་རྩུབ་བྱ་སྤྱོད་ལ་འགོག་རྒོལ་ཤུགས་ཆེ་བྱེད་བཞིན་པ་གསལ་པོར་མངོན་གྱི་འདུག་རྒྱ་གར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་སྙན་ཐོ་ལྟར་ན། ད་ལྟའི་ཆར་བོད་ནང་ཧ་གོ་བ་ཆབ་སྲིད་བཙོན་པ་གྲངས་830ཡོད་པ་དང་། ཕྱི་ལོ་2012ཟླ་དང་པོའི་ཚེས་23དང་24 26བཅས་ལ་རྒྱ་གཞུང་གི་ཉེན་རྟོག་པས་འདུ་འཛོམས་བྱུང་བའི་ཞི་བའི་སྐད་འབོད་གནང་མཁན་བོད་མི་རྣམས་ལ་མེ་མདའ་བརྒྱབ་སྟེ། མི་ལྔ་བསད་པ་དང་མི་གྲངས་60ཙམ་ རྨས་སྐྱོན་དང་འགའ་རེ་འཇུ་བཟུང་གིས་གར་སོང་ཆ་མེད་གྱུར་ཡོད། ཕྱི་ལོ་2008ཟླ་3པའི་ཞི་རྒོལ་ཆེན་མོ་བྱུང་རྗེས་རྒྱ་གཞུང་ནས་བོད་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་མཁས་དབང་རྟོག་ཞིབ་ཆེད་ཕེབས་རྒྱུར་བཀག་སྡོམ་བྱས་པ་དེར་བློ་ཕམ་དང་ངོས་ལེན་མེད་པའི་གནས་སྟངས་ཤིག་ཡིན། མཉམ་འབྲེལ་རྒྱལ་ཚོགས་ནས་མཁས་དབང་དེ་རྣམས་ལྷག་པར་དུ་ཆོས་དད་རང་དབང་གི་ཞིབ་འཇུག་མཁས་དབང་རྒྱ་གཞུང་ནས་ཕྱི་ལོ་2004ལོར་མགྲོན་འབོད་བྱས་པ་ལྟར། ད་ལྟའི་ཆར་ཡང་ངེས་པར་དུ་བོད་ནང་ཕེབས་ཐུབ་པ་གནང་དགོས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་གཙོ་འཛིན་ལྕམ་སྐུ་ཝེ་ནི་ཐམ་པི་ལི་ལས་བྱེད་ནང་། བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་དེ་དག་ངེས་པར་དུ་སེལ་དགོས་པ་དང་། ང་ཚོས་མི་རིང་བར་བོད་ནང་གི་ཉེས་མེད་བོད་མི་རྣམས་སྐྱབས་རྒྱུར་སྐུལ་འདེད་དགོས་འདོད་ཡོད། ཞེས་ནན་བརྗོད་གནང་འདུག་པ་བཅས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ་ནས། རང་ལུས་མེར་སྲེག་དང་འབྲེལ་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་751ནས། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ལྕམ་སྐུ་ལི་ཝ་ལགས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་གླེང་སློང་གནང་བ། ཕྱི་ལོ་2012ཟླ་3པའི་ཚེས་9རེས་གཟའ་པ་སངས། ཇི་ནི་ཝར་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་19པའི་ཐོག་མཉམ་ཞུགས་གནང་མཁན་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ལྕམ་སྐུ་ལི་མ་ཨན་ཏྲི་ཀེན་ལགས་ཀྱིས་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་དང་། ཕྱི་ལོ་2011ལོའི་ཟླ་2པ་ནས་བཟུང་བོད་མི་སེར་སྐྱ་26གིས་ཆོས་དད་རང་དབང་གིས་གཙོས་བོད་མིའི་གཞི་རྩའི་ཐོབ་ཐང་དང་བོད་མི་ཚོར་རྒྱ་ནག་གཞུང་གིས་དྲག་གནོན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པར་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ཡོད་པའི་སྐོར་གསུངས་ཡོད། དེ་བཞིན། ལྕམ་སྐུ་ལི་མ་ལགས་ཀྱིས་ཉེ་ཆར་རང་བོད་ནང་རང་ལུས་མེར་སྲེག་གི་དོན་རྐྱེན་གསུམ་བྱུང་ཡོད་པ་དེ་གསལ་འདོན་གནང་ཡོད་པ་རྣམས་ནི། རྔ་བ་རྫོང་དུ་ཟླ་3པའི་ཚེས་5ཉིན་རང་ལོ་18ཡིན་སོན་པའི་བུ་རྡོ་རྗེ་ལགས་དང་། ཕྱི་ཟླ་3པའི་ཚེས་3ཉིན་རྨ་ཆུ་རྫོང་བོད་རིགས་སློབ་འབྲིང་སློབ་གྲྭའི་སློབ་མ་ཚེ་རིང་སྐྱིད་ལགས། དེ་བཞིན་རྔ་བ་ཀིརྟི་དགོན་པའི་སྒོ་ཆེན་འགྲམ་དུ་གཏན་སྡོད་བྱས་ནས་ཡོད་པའི་ཀིརྟི་དགོན་པར་དམིགས་བསལ་ལྟ་སྲུང་བྱེད་མཁན་གྱི་ཉེན་རྟོག་ལས་ཁུངས་ཀྱི་སྒོ་འགྲམ་དུ་ཕྲུ་གུ་བཞི་ཡོད་པའི་བུད་མེད་རིན་ཆེན་ལགས་བཅས་ཀྱིས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་ཡོད། དེ་ཡང་ལྕམ་སྐུ་ལི་མ་ལགས་ཀྱིས་གསུངས་དོན། ང་ཚོས་ད་ལྟའི་བོད་ནང་བོད་མི་རྣམས་ཀྱི་གཞི་རྩའི་ཐོབ་ཐང་གི་ཛ་དྲག་གནས་སྟངས་ཐོག་རྒྱབ་སྐྱོར་མཚོན་སླད་གླེང་སློང་བྱེད་བཞིན་ཡོད། རྒྱ་གཞུང་ནས་བོད་མི་ཆབ་སྲིད་བཙོན་པ་རྣམས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འཕྲལ་དུ་གློད་གྲོལ་གཏོང་དགོས། ཆོས་དད་རང་དབང་དང་གཞི་རྩའི་ཐོབ་ཐང་ཆེད་ཁྲིམས་མཐུན་འཐབ་རྩོད་བྱེད་མཁན་བོད་མི་ཚོར་སྡུག་སྦྱོང་གཏོང་རྒྱུ་ནི་འགྲོ་བ་མིའི་ཁྲིམས་དང་འགལ་ཡོད་པ་མ་ཟད། འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས། Universal Declaration of Human Rights ལས་ Human Rights ལ་ཡང་རྩིས་མེད་བཏང་བ་གསལ་པོ་རེད་ཅེས་གསུངས་ཡོད། ཕྱོགས་མཚུངས། ལྕམ་སྐུ་ལི་མ་ལགས་ཀྱིས་མུ་མཐུད་གསུངས་དོན། ཕྱི་ལོ་2008ལོར་ཞི་རྒོལ་བྱུང་སའི་བོད་ཀྱི་ས་ཁུལ་ཁག་ཏུ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་དྲུག་ཆེད་གཏོང་གནང་བ་དེ་དག་ཁུལ་དེར་འགྲོ་སྐྱོད་བྱེད་རྒྱུ་རྒྱ་གཞུང་གིས་བཀག་འགོག་བྱས་པ་དེ་ནི་ཡིད་སྐྱོ་དགོས་པ་དང་ངོས་ལེན་བྱེད་མ་འོས་པ་ཞིག་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་དམིགས་བསལ་སྐུ་ཚབ་དེ་དག་བོད་ཀྱི་ས་ཁུལ་ཁག་ནང་འགྲོ་སྐྱོད་ཐུབ་པ་གནང་རྒྱུ་དེ་ཆབ་སྲིད་དང་། ཕྱི་ལོ་2004ལོར་རྒྱ་གཞུང་གིས་ཆོས་དད་རང་དབང་གི་དམིགས་བསལ་སྐུ་ཚབ་ལ་མགྲོན་འབོད་གནང་ཡོད་པ་ལྟར། ཁོང་ཡང་བོད་ནང་གཏོང་ཐབས་བྱེད་དགོས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་ལྷན་ཁང་གི་ཚོགས་གཙོ་ལྕམ་སྐུ་ན་ཝ་ནི་ཐིམ་པི་ལི། ཧོན་ན་ཝ་ནི་ཐེམ་པི་ལོ་མཆོག་ལའང་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་གྲོས་ཆོད་ཡོད་ངེས་རེད་ལ། ང་ཚོས་ཁོ་མོས་བོད་མི་རྣམས་ལ་རྒྱབ་སྐྱོར་མཚོན་ཆེད་སྐད་ཆ་ཤོད་རྒྱུའི་རེ་བ་བྱེད་བཞིན་ཡོད་ཅེས་བརྗོད་གནང་ཡོད་པ་བཅས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། མཉམ་འབྲེལ་རྒྱལ་ཚོགས་ཀྱི་བཟའ་བཅའ་མཁས་དབང་ནས་རྒྱ་གཞུང་གི་གཞིས་སྤོའི་སྲིད་བྱུས་ལ་རྩོད་གླེང་གནང་བ། ཕྱི་ལོ་2012ཟླ་3པའི་ཚེས་9རེས་གཟའ་པ་སངས། འདི་གར་སུད་སི་དོན་གཅོད་ལས་ཁང་གི་ཟླ་བ་རྒྱ་མཚོ་ལགས་ཀྱིས་བཏང་གནས་ནང་འཁོད་དོན། ཕྱི་ལོ་2012ཟླ་3པའི་ཚེས་6ཉིན་རྒྱབ་ཇི་ནི་ཝར་འཚོགས་བཞིན་པའི་རྒྱལ་ཚོགས་བགྲོ་གླེང་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཟའ་བཅའི་ཐོག་ཞིབ་འཇུག་གནང་མཁན་མཁས་དབང་སྐུ་ཞབས་ཨོ་ལི་ཝར་ཌི་ཤི་ཏར་ནས་རྒྱ་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་འབྲོག་པ་གཞིས་སྤོའི་སྲིད་བྱུས་ལ་ རྩོད་ལེན་གནང་འདུག་དེ་ཡང་ཁོང་གིས། ངའི་བསམ་པར། རྒྱ་ནག་ནང་དཀའ་ངལ་ཚབས་ཆེན་མང་པོ་ཡོད་པ་དང་། བོད་ནང་ཤིང་འབྲོག་ཚོང་གནས་སྟངས་ནི་དཀའ་ངལ་ཆེ་གྲས་ཤིག་ཡིན། མཁས་དབང་ཨོ་ལི་ཝར་མཆོག་གིས་རྒྱ་ནག་དང་འབྲེལ་བའི་ཞིབ་འཇུག་སྙན་ཐོ་ཞིག་ཕྱི་ལོ་2012་ཟླ་དང་པོའི་ཚེས་20་ཉིན་བཏོན་ཡོད། སྙན་ཐོའི་ནང་བོད་མི་ཤིང་འབྲོག་རྣམས་རང་འདོད་མེད་པར་སྲོལ་རྒྱུན་ས་ཁུལ་ནས་གཞིས་སྤོས་བྱེད་རྒྱུ་དེ་མཚམས་འཇོག་བྱེད་དགོས་ཞེས་གསུངས་ཡོད་པ་མ་ཟད། རྒྱ་གཞུང་ནས་གཞིས་སྤོས་བྱ་ཡུལ་སྤྱི་ཚོགས་རིང་ལུགས་ཀྱི་གྲོང་གསེབ་གསར་པ་ཞེས་པའི་ནང་ལས་ཀའི་གོ་སྐབས་དང་། ཤེས་ཡོན། འཕྲོད་བསྟེན་བཅས་ཀྱི་ཞབས་ཞུ་མཐུན་རྐྱེན་བསྐྲུན་ཏེ། གྲོང་གསེབ་ནང་གི་གནས་སྡོད་མི་མང་རྣམས་ལ་བཟའ་བཅའ་འདང་ངེས་སྤྲོད་ཐུབ་པ་དགོས་ཞེས་འཁོད་ཡོད་འདུག་ཁོང་ཕྱི་ལོ་2010་ཟླ་གཉིས་པའི་ནང་རྒྱ་ནག་ཏུ་ཕེབས་ཡོད། ཡང་སྙན་ཐོའི་ནང་རྒྱ་ནག་གཞུང་ནས་གཞིས་སྤོས་ཟིན་པའི་ཚོགས་སྡེ་ཁག་མཉམ་རྩྭ་ཐང་རྒྱུན་གནས་ཐུབ་པའི་སྲོལ་གཉེར་གྱི་ཐབས་ཇུས་ཐོག་བདུན་ཕྲག་གསུམ་པའི་གྲོས་བསྡུར་གནང་དགོས་ཞེས་རྒྱ་གཞུང་ལ་སྐུལ་མ་གནང་འདུག་གནད་དོན་དེའི་ཐོག་བགྲོ་གླེང་གནང་སྐབས། ཡུ་རོབ་སྤྱི་མཐུན་ཚོགས་པས་ང་ཚོའི་གཞིས་སྤོས་ལས་གཞི་དེས་བོད་མི་ཤིང་འབྲོག་དང་གྲོང་གསེབ་ནང་གནས་སྡོད་བྱེད་མཁན་རྣམས་ཀྱི་ཐོག་དོ་ཕོག་དང་མཇུག་འབྲས་ལ་བློ་འཚབ་ཆེན་པོ་ཡོད་བཞིན་འདུག་པས། གནད་དོན་དེའི་ཐོག་ཞིབ་འཇུག་མཁས་དབང་ནས་སྙན་ཐོའི་ནང་གསལ་རྒྱབ་གཉེར་ཁག་ལག་ལེན་འཁེལ་ཐབས་ཆེད། རྒྱ་ནག་གཞུང་དང་འབྲེལ་ལམ་བྱུང་ཐུབ་ཡོད་མེད་སྐོར་ཤེས་འདོད་བྱུང་ཞེས་གསུངས་འདུག་རྒྱ་ནག་གཞུང་གི་སྐུ་ཚབ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་མཁས་དབང་གི་སྙན་ཐོའི་ནང་དོན་ལ་བློ་འཚབ་ཡོད་སྐོར་དང་། Human Rights Watch དང་། Helsinki Foundation for Human Rights ནས་སྐྱོན་བརྗོད་གཏམ་བཤད་གནང་བ་དེར་མཐའ་གཅིག་ཏུ་མོས་མཐུན་དང་ངོས་ལེན་མེད་ཅེས་ལན་འདེབས་བྱས་འདུག་དེ་ཡང་། རྒྱ་ནག་སྐུ་ཚབ་ཀྱིས་ཤིང་འབྲོག་རྣམས་གཞིས་སྤོས་བྱས་པ་དེ་དག་གིས་ས་ཁུལ་ནང་གི་དཔལ་འབྱོར་ཡར་རྒྱས་རྒྱུན་གནས་ཐུབ་པ་དང་སྤྱི་ཚོགས་ཡར་རྒྱས་གཏོང་འཆར་ཡིན། ལས་གཞི་དེ་དག་ཤིང་འབྲོག་མི་མང་ནས་རྒྱབ་སྐྱོར་ཤུགས་ཆེ་ཡོད། བོད་གཙོས་པའི་རྒྱ་ནག་གི་ནུབ་ཕྱོགས་ཀྱི་ས་ཁུལ་ནང་གཞིས་སྤོའི་ལས་གཞི་དེ་དག་ལ་དགའ་མོས་བྱེད་པའི་སྲིད་བྱུས་ཡིན། དེའི་ལན་དུ། བཟའ་བཅའི་ཐོག་ཞིབ་འཇུག་མཁས་དབང་གིས། ཕྱི་ལོ་2011་ཟླ་དགུ་པའི་རྒྱ་གཞུང་གི་བརྒྱུད་ལམ་ཤིན་ཧྭའི་ནང་ཐོན་པའི་གནས་ཚུལ་ཞིག་ལུང་འདྲེན་གནང་སྟེ། གཞིས་སྤོས་བྱས་པའི་མི་མང་ཕལ་ཆེ་བས་འབྲོག་པའི་མི་ཚེ་དྲན་ཞིང་། དབྱར་ཁའི་ཐོན་འདོད་ཆེ་ཞིང་། རྩྭ་ཐང་ཐོག་རྐང་འགྲོས་བྱེད་འདོད་ཡོད་པ་བསྟན་ཡོད། ཡང་། ཁོང་གིས་མུ་མཐུད་ཤིན་ཧྭའི་གསར་འགྱུར་གཞན་ཞིག་ལུང་འདྲེན་གནང་སྟེ། བོད་པ་ཞིག་གིས་གསུངས་དོན་ལ། ཁོང་གི་ནང་མི་རྣམས་རྒྱ་གཞུང་གི་ལོ་རེའི་རོགས་དངུལ་ཐོག་འཚོ་བཞིན་ཡོད་པ་དང་། དེའི་ལོ་རེའི་ཐོན་འབབ་ནི་གཡག་གཉིས་ཀྱི་རིན་འབབ་ལས་ཉུང་བ་ཡིན། གྲོང་རྡལ་ནང་དགོས་མཁོ་རྣམས་རིན་གོང་ཆེ་བ་ཡོད་སྐོར་བཤད་འདུག་མཁས་དབང་ཁོང་གིས་མཚོ་སྔོན་ཞིང་ཆེན་རང་ནས་ཕྱི་ལོ་2009་ནས་བཟུང་འབྲོག་པའི་མི་གྲངས་འབུམ་གཉིས་དང་དུད་ཚང་བརྩིས་ན་64000་ཙམ་གཞིས་སྤོས་བྱས་ཟིན་ཡོད་པ་དང་། རྒྱ་གཞུང་གསར་ལམ་ཤིན་ཧྭ་ནང་ཐོན་གསལ་ལྟར་ན། ཕྱི་ལོ་2012་ལོ་མཇུག་བར་འབྲོག་པ་མི་གྲངས་50000་གཞིས་སྤོས་གནང་འཆར་ཡོད་འདུག་པ་འཁོད་ཡོད་འདུག་དེ་བཞིན། དེས་གཞིས་སྤོའི་སྲིད་བྱུས་དེ་གཞི་རྒྱ་ཆེན་པོ་ཡིན་པ་སྟོན་གྱི་ཡོད་ཅེས་ལན་གནང་། མཁས་དབང་ཨོ་ལི་ཝར་ཤེལ་ཊར་ལགས་ཀྱིས་མུ་མཐུད་གསུངས་དོན། རྒྱ་གཞུང་གི་གཞིས་སྤོའི་སྲིད་བྱུས་དེ་དམིགས་ཡུལ་བཞིན་ལམ་ལྷོང་ཡོང་གི་མེད། གང་ལགས་ཤེ་ན། ཕྱི་ལོ་2011་ཟླ་གསུམ་པ་ནས་ད་བར་བོད་མི་གྲངས་25་རང་ལུས་མེར་སྲེག་བཏང་སྟེ་རྒྱ་གཞུང་གི་སྲིད་བྱུས་དག་ལ་ངོ་རྒོལ་གནང་ཡོད། དེའི་ཁོངས་མི་གྲངས་18་གཞིས་སྤོས་ཟིན་པའི་སྤྱི་ཚོགས་རིང་ལུགས་ཀྱི་གྲོང་གསེབ་གསར་པའི་ནང་གནས་སྡོད་བྱེད་མཁན་འབྲོག་པ་རྣམས་ཡིན། དེར་བརྟེན་རྒྱ་གཞུང་ནས་སྒྲོག་བཞིན་པའི་དགའ་མོས་སྲིད་བྱུས་དེ་དོན་དུ་ཇི་བཞིན་གནས་མེད། རྒྱ་གཞུང་སྐུ་ཚབ་ནས་ཞིབ་འཇུག་མཁས་དབང་ཁོང་བོད་ནང་ཕེབས་མེད་པར་བརྟེན། བོད་དོན་ཐོག་དགོངས་འཆར་གནང་མི་ཆོག་པའི་སྐྱོན་བརྗོད་གནང་བྱུང་ཞེས་གསུངས། མཁས་དབང་ཁོང་གིས་མཇུག་བསྡོམས་གསུང་བཤད་ནང་། བོད་ནང་རྒྱུན་དུ་ནས་འབྲེལ་ལམ་དང་དྲ་རྒྱ་ཁ་པར་སོགས་ བཀག་སྡོམ་དང་། ད་ལྟ་བོད་ནང་རང་དབང་ལྡན་པའི་ཞིབ་འཇུག་པ་དང་གསར་འགོད་པ་བཅས་ལ་རྒྱ་གཞུང་ནས་སྒོ་བརྒྱབ་སྟེ་འགྲོ་འོང་གཏོང་གི་མེད། ཉེ་ལམ། BBC རླུང་འཕྲིན་ཁང་གི་གསར་འགོད་པ་ཞིག་ལ་རྒྱ་གཞུང་ནས་གལ་ཏེ་བོད་ཐོག་གསར་འགྱུར་འགོད་གཏོང་གནང་ཚེ་གཤིན་པོ་བྱ་རྒྱུའི་འཇིགས་སྐུལ། གཤིན་པོ་བྱ་རྒྱུའི་སྡིགས་སྐུལ་བྱས་འདུག་ཅེས་གསུངས་ཡོད་འདུག་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་754ནས། བལ་སྒོར་འབུམ་3ལྷག་གི་ཉེས་ཆད་བཅད་འདུག་ཕྱི་ལོ་2012ཟླ་གསུམ་པའི་ཚེས་9ལ་སྤེལ། བལ་ཡུལ་དུ་ལོ་སར་ཚེས་3ཉིན་ཉེན་རྟོག་པས་འཛིན་བཟུང་བྱས་པའི་བོད་མི་ཞི་རྒོལ་ལས་འགུལ་སྤེལ་མཁན་མི་གྲངས་13པོ་ད་བར་བཀག་ཉར་བྱས་མཐར། བལ་སྒོར་འབུམ་གསུམ་དང་ཕྱེད་ཀ་ལྷག་གི་དཔལ་འབྱོར་གྱི་ཉེས་ཆད་བཏང་འདུག་དེ་ཡང་བལ་ཡུལ་དུ་ཆུ་འབྲུག་ལོ་སར་ཚེས་3ཉིན་སློབ་ཕྲུག་གིས་གཙོས་བོད་མི་གཞོན་སྐྱེས་ཁག་ཅིག་གིས་བལ་ཡུལ་རྒྱལ་སར་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་བོད་སྐྱོབ་ཞུ་འབོད་ཀྱི་རྔམ་སྟོན་ཁྲོམ་སྐོར་བྱེད་སྐབས། བལ་ཡུལ་ཉེན་རྟོག་པས་བཙན་ཁྲིད་བྱས་ཏེ་བཀག་ཉར་བྱས་པ་དང་། སྐབས་དེའི་རིང་། རང་དབང་ཅན་གྱི་ཁྲིམས་རྩོད་པའི་ཚོགས་པ་དང་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་སོགས་ནས་རྒྱབ་སྐྱོར་བྱས་པ་བརྒྱུད། བལ་ཡུལ་གཞུང་གིས་ཁྲིམས་ཁང་ལ་ཁྲིམས་གཏུག་བྱས་ཡོད་ཀྱང་། ཁྲིམས་ཁང་ནས་ཐག་གཅོད་ཡག་པོ་མ་བྱུང་ཐོག་མི་རེ་ལ་ཆ་སྙོམས་བལ་སྒོར་27000ཙམ་རེ། བསྡོམས་བལ་སྒོར་འབུམ་གསུམ་དང་51000གི་ཉེས་ཆད་བཏང་ནས་ཟླ་འདིའི་ཚེས་5ཉིན་གློད་གྲོལ་བཏང་ཡོད་འདུག་ས་གནས་གཞོན་ནུ་ཚོགས་གཙོ་ཚངས་པ་སྒྲོལ་མས་བརྗོད་དོན། བོད་མི་ཞི་རྒོལ་ལས་འགུལ་བ་ཁོང་ཚོ་བོད་ནང་གི་ཛ་དྲག་གནས་སྟངས་ཐད་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་འབོད་ཙམ་བྱས་པ་ལས་ནག་ཉེས་གང་ཡང་མེད་པ་དང་། ལས་འགུལ་བ་མང་ཆེ་བ་སློབ་ཕྲུག་ཡིན་པར་བརྟེན། སློབ་སྦྱོང་གི་གོ་སྐབས་འཕྲོ་བརླག་མི་འགྲོ་ཆེད། མགྱོགས་མྱུར་གློད་གྲོལ་ཡོང་ཐབས་བྱས་པ་ཡིན། ང་ཚོ་ས་གནས་གཞོན་ནུ་དང་བུད་མེད་ཚོགས་པ། མདོ་སྟོད་ཚོགས་པ། སྟོད་པ་བདེ་དོན། བློ་གསལ་གླིང་། ཨ་ཅག་ཚུལ་ཁྲིམས་སོགས་ཚོགས་སྐྱིད་དང་སྒར་ཚང་མས་མཉམ་རུབ་ཐོག་དཔལ་འབྱོར་གྱི་ཉེས་ཆད་སྤྲོད་ཐབས་བྱས་པ་ཡིན་ཞེས་བརྗོད་སོང་། ཡང་གཞོན་སྐྱེས་སྐལ་བཟང་གིས་བལ་ཡུལ་མང་གཙོ་དང་རང་དབང་ཅན་གྱི་རྒྱལ་ཁབ་ཡིན་ཡང་། ད་ཐེངས་ཞུ་འབོད་ཙམ་ལ་སྤྱི་ཚོགས་བདེ་འཇགས་དང་། སྤྱི་དམངས་བདེ་འཇགས་ལ་གནོད་པ་སྐྱེལ་བའི་ཉེས་འཛུགས་དང་ལྷག་དོན། མང་ཆེ་བ་སློབ་ཕྲུག་ཡིན་པའི་གཞོན་སྐྱེས་ཁོང་ཚོར་བལ་ཡུལ་བལ་སྒོར་འབུམ་གསུམ་ལྷག་གི་དཔལ་འབྱོར་ཉེས་ཆད་བཏང་བ་ནི། རྒྱ་ནག་གི་གནོན་ཤུགས་དང་རྒྱ་ནག་གི་ལྐོག་དངུལ་ཁྲིམས་ཁང་ལ་སླེབས་ཡོད་པ་གསལ་པོ་རེད་ཅེས་བརྗོད་སོང་། དེ་ལྟར་གཞོན་སྐྱེས་ལས་འགུལ་བ་དེ་ཚོ་ནི། བུ་11དང་བུ་མོ་གཉིས་བཅས་གཞོན་སྐྱེས་ཕོ་མོ་13ཡོད་པ་མང་ཆེ་བ་སློབ་ཕྲུག་ཡིན་པ་རེད། བལ་ཡུལ་ས་གནས་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ཡེ་རྡོར་གསལ་སྒྲོན། འདོན་པར་ཕྱི་ལོ་2012ཟླ་གསུམ་པའི་ཚེས་9། རྩོམ་པ་པོ་ཐེ་བོ་ཤེས་རབ་རྒྱ་མཚོ། ཁ་སང་ཡེ་རྡོར་གྱིས་ཀྲུང་གོ་བོད་ལྗོངས་དྲ་བ་ཟེར་བའི་སྟེང་སྤེལ་བའི་རྩོམ་ཡིག་དྲག་ཤུགས་ལ་བསྐུལ་བ་ནི་ཏཱ་ལའི་ཚོགས་ཁག་ཁྲེལ་མེད་རྩ་མེད་དུ་འགྲོ་བའི་རྒྱུ་ཁོ་ན་ཡིན། ཞེས་པ་དེའི་ནང་དུ། འཁྱོག་བཤད་རབ་དང་རིམ་པ་བྱས་ཡོད་ན་ཡང་། རྒྱལ་སྤྱིའི་ཐོག་གི་མི་རྣམས་ཀྱིས་གུང་ཁྲན་ཏང་གི་གནམ་འོག་ནས་འཚར་ལོངས་བྱུང་བའི་སྐམ་ས་ཆེན་པོའི་མི་རྣམས་དང་རྩ་བ་ནས་མི་འདྲ་བས། དེ་ལ་དོ་སྣང་བྱེད་མི་སྲིད་པ་དང་དེ་བས་ཀྱང་དེའི་གཡོ་འོག་ཏུ་ཚུད་མི་སྲིད་པ་ཡིན་སྟབས། དང་ཐོག་དེར་དོ་སྣང་མ་བྱས་མོད། འོན་ཀྱང་ཞིབ་ཏུ་བསམ་ན། རྩོམ་ཡིག་དེ་ནི་དམིགས་ཡུལ་དང་འཆར་གཞི་ཡོད་པའི་ཐོག་ནས་སྤེལ་བ་ཞིག་ཡིན་པས། ཁ་ཐུག་རྫུན་ཕུག་མ་བརྟོལ་ཚེ་འབྱུང་འགྱུར་ལོ་རྒྱུས་ཐོག་གསེད་བཀྲོལ་བྱ་དཀའ་བའི་གནད་དོན་ཞིག་ཆགས་མི་སྲིད་པ་མ་ཡིན་པར་བརྟེན། འདིར་བདེན་པ་གཞི་བཞག་གིས་ཡེ་རྡོར་གྱི་རྫུན་ཚིག་རྣམས་ཚིག་གིས་དེད་ནས་སྐད་ཆ་འགའ་བཤད་རྒྱུ་དང་ལེན་བྱ་རྒྱུ་ཡིན། ངའི་གཡས་གཡོན་གྱི་སྤུན་ཟླ་མང་པོ་ཞིག་གིས་ཡེ་རྡོར་ཟེར་བ་འདིས་འདི་འདྲའི་རྩོམ་ཡིག་སྤེལ་བ་ནི་གང་མི་ཚད་རེད་ཟེར་ནས་འཁང་ར་ཤུགས་ཆེར་བྱེད་ཀྱི་ཡོད་ན་ཡང་། བདག་ལ་ཚོར་བ་གང་ཡང་མ་མཆིས་ཏེ། འགྲོ་བ་མིའི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་ལེའུའི་ནང་ལ། མི་འདྲ་མི་འདྲ་མང་དུ་བྱུང་མྱོང་བ་དང་ད་དུང་ཡང་འབྱུང་ངེས་ཡིན། འགྲོ་བ་མིའི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་ཚིག་མཛོད་ནང་དུ། མི་འདིའི་རིགས་ལ་གནད་དུ་འཁེལ་བའི་འགྲེལ་བརྗོད་སྟབས་བདེ་ཞིག་ཡོང་ཆེད། རྒྱུག་ཁྱི་ཟེར་བའི་མིང་ཚིག་འདི་བེད་སྤྱོད་བྱས་ཡོད། རྒྱུག་ཁྱི་ནི་ཏག་ཏག་གམ། ནམ་ཡང་རྒྱུག་ཁྱི་ཡིན་པས། དེ་ལ་ང་ཚོས་བློ་ཕམ་བྱེད་དགོས་དོན་གཏན་ནས་མེད། ཡེ་རྡོར་གྱིས་ སྨྱུག་རྩེ་ས་ལ་འཛུགས་མ་ཉིད་ནས། ད་ལོའི་ཚུན་ལ་ཤིན་ཅང་དང་བོད་ཁུལ་ལ་ལའི་ས་ཆ་ཁག་ནས་རང་སྲོག་དོན་རྐྱེན་དང་རྡུང་འཕྲོག་བཅོམ་གསུམ་གྱི་དོན་རྐྱེན་འགའ་བྱུང་ཟེར་ནས། བོད་མིའི་ཐོག་ལ་སྨྱོ་ཧམ་ཆེན་པོས་སྙོན་འཛུགས་བྱས་ཡོད་པ་དང་། དེ་ནི་བསམ་གཟས་ནས་རྙོག་བཤད་བྱས་པ་ཞིག་རེད། རྡུང་འཕྲོག་བཅོམ་གསུམ་ཟེར་བའི་ཚིག་འདི་ཡིད་རྡོ་ལ་མཚོན་ན་བཤད་རྒྱུ་སྐྱིད་པོ་ཞིག་རེད་བསམ་ནས་བཤད་པ་འདྲ་སྟེ། རྡུང་འཕྲོག་བཅོམ་གསུམ་ཡིན་ངོ་མ་ནི་ཙག་ཙིག་མཁོ་ཆས་ཉོ་བར་འགྲོ་མཁན་དང་། དགོན་སྡེ་གླིང་སྐོར་ནང་གི་བོད་མི་རྣམས་ལ་མེ་མདའི་ཤེལ་དབྱུག་དང་། གློག་དབྱུག་ལྕགས་དབྱུག་སོགས་གཞུས་ནས་རྐང་ཆག་ལག་ཆག་ཏུ་བཏང་བ་དེ་ལ་ད་གཟོད་རྡུང་ཟེར་བ་རེད། བཅོམ་ཟེར་བ་ཡང་རེབ་གོང་གིས་མཚོན་པའི་བོད་ཡུལ་གྱི་དགོན་སྡེ་ཁག་གི་དགེ་འདུན་པའི་སྡོད་ཤག་ནས་དམག་མི་དང་ཉེན་རྟོག་པ་ཚོས་སྒོར་མོ་དང་ཤ་མར་སོགས་བཟའ་འཐུང་རིགས་བཙན་འཁྱེར་བྱས་པ་དེ་ལ་འཕྲོག་ཟེར་བ་རེད། དེ་ག་ནང་བཞིན་བཅོམ་ཟེར་བ་དེ་ཡང་བཙན་ཐབས་དང་དབང་ཡོད་ཀྱི་རྒྱུ་དངོས་འཕྲོག་འཁྱེར་བྱས་ནས་ཅི་ཡང་ཤུལ་དུ་མ་ལྷག་པར་བྱས་པ་དེ་དག་ལ་ད་གཟོད་བཅོམ་ཟེར་དགོས་པ་རེད། མདོ་དོན་སྐད་ཆ་གསལ་པོ་བཤད་ན། རང་དབང་ཆེད་ཡི་གེ་རྒྱང་བསྒྲགས་དང་ལག་པ་གནམ་ལ་བཤད་ནས་སྲང་ལམ་དུ་ཐོན་པ་ཙམ་གྱིས་ཀྱང་བཙོན་དུ་བཅུག་ནས་སྡུག་ལས་སྣ་དགུ་བཏང་བ་དང་། རྒྱ་སྒོར་སྟོང་ཕྲག་དང་ཁྲི་ཕྲག་གི་ཉེས་ཆད་བཅད་ནས་བཙོན་ཁང་ནས་ཕྱི་ལ་ཐོན་དུས་དབང་པོ་སྐྱོན་ཅན་བཟོས་ཡོད་པ་དེ་དག་ལ་ད་གཟོད་རྡུང་གཅོག་རྡུང་བཅོམ་འཕྲོག་གསུམ་ལབ་ན། དོན་དངོས་དང་ཤིན་ཏུ་ནས་མཐུན་པ་ཞིག་ཡིན། ད་དུང་ཅི་ཙམ་ཞིག་བཙོན་ཁང་ནང་དུ་བསད་པ་དང་། ཅི་ཙམ་ཞིག་གློད་གྲོལ་རྗེས་ནད་གཅོང་གིས་གྲོངས་ཟིན་པའི་མི་མང་པོ་ཞིག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལོ་རེའི་ལོ་འཁོར་སྙན་ཐོའི་ནང་ཁ་གསལ་བཀོད་ཡོད། ལག་ཏུ་ཁབ་ཙམ་ཡང་འཁྱེར་མྱོང་མ་ཡོད་པས། མི་ཡི་ཐོག་བྱེད་སྟངས་དེ་ཡི་རིགས་ལ་ད་གཟོད་རྒྱལ་སྤྱིའི་ཐོག་དྲག་ལས་དང་དྲག་སྤྱོད་ཟེར་བ་རེད། འོན་ཀྱང་ད་རེས་ཡིད་རྡོར་གྱིས་དཀར་ནག་གོ་ལྡོག་དང་མ་ཉེས་ཁ་གཡོག་གིས་བོད་མིའི་ཐོག་ལ་རྡུང་གཅོག་ཁྲམ་གསུམ། རྡུང་འཕྲོག་གཅོག་གསུམ་བྱས་ཚུལ་སྙོན་འཛུགས་བྱེད་ཀྱི་ཡོད་པ་རེད། ཡིན་ཡང་། སྐབས་འདི་འདྲ་ཞིག་ལའང་ང་ཚོ་ཚང་མས་ཡིད་རྡོར་ལ་བསམ་ཤེས་བྱེད་ཐུབ་དགོས་ཏེ། ཁོ་ནི་སྦྱིན་བདག་གིས་གསོས་པའི་རྒྱུག་ཁྱི་ཡག་པོ་ཞིག་ཏུ་གྱུར་ཡོད་པ་ལས་གཞན་གང་ཡང་མིན། ད་དུང་ཡིད་རྡོར་གྱིས་བོད་ནང་རང་ལུས་མེར་སྲེག་གི་དོན་རྐྱེན་ཆེན་པོ་འདི་ལ་ཏཱ་ལའི་ཚོགས་ཁག་ལ་ཡང་བསྐྱར་སྤྲོ་སྣང་ཆེན་པོ་ཞིག་སྐྱེས་ཏེ། བོད་ཁུལ་གྱི་གནས་བབ་ཧ་ཅང་ཚབས་ཆེན་ཡིན་ཚུལ་སྐོར་གང་སར་འུར་སྒྲོག་ཤུགས་ཆེ་བྱས་འདུག་ཅེས་ཟེར། དོན་དངོས་ཐོག་བོད་ནང་གི་རང་ལུས་མེར་སྲེག་བཏང་བའི་གནས་ཚུལ་འབྱོར་རེ་བཞིན་ང་ཚོའི་སེམས་ལ་བཟོད་གླགས་མེད་པའི་སྡུག་བསྔལ་དྲག་པོ་འབྱུང་གིན་འདུག་བོད་ནང་གི་རང་ལུས་མེར་སྲེག་དེས་ང་ཚོ་ལ་སྤྲོ་སྣང་ཆེན་པོ་ཞིག་སྐྱེས་ཡོད་མེད་རྒྱལ་སྤྱིའི་ཐོག་གི་མི་ཚང་མས་གསལ་པོ་ཤེས་ཀྱི་ཡོད་རེད། བོད་ནང་གི་སྤུན་ཟླ་ཚོས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་འབྱོར་རེ་བཞིན་ང་ཚོའི་སེམས་ལ་བཟོད་གླགས་མེད་པའི་སྡུག་བསྔལ་དྲག་པོ་འབྱུང་གི་ཡོད་སྟབས། ང་ཚོས་དེའི་ཐད་ལ་རྟག་ཏུ་སེམས་ཁུར་ཧ་ཅང་ཆེན་པོ་བྱེད་ཀྱི་ཡོད། འོན་ཀྱང་ཡིད་རྡོར་གྱིས་ང་ཚོར་སྤྲོ་སྣང་ཆེན་པོ་སྐྱེས་ཚུལ་བཤད་པར་བརྟེན། ཁོས་རྒྱལ་སྤྱིའི་ནང་དུ་ང་ཚོ་ལ་སྤྲོ་སྣང་སྐྱེས་པའི་བདེན་དཔང་མིག་སྟོན་བྱེད་དགོས་པ་དང་། ཧ་ཅང་སྟབས་བདེ་ཡིན་པའི་སྐད་ཆ་ཚིག་ཀ་རེ་རེ་ལ་རི་རབ་ལྟར་ལྕི་བའི་འགན་ཡང་འཁུར་དགོས་ངེས་རེད། བོད་ནང་གི་གནས་བབ་ཚབས་ཆེན་ཡིན་མིན་ང་ཚོས་བཤད་ནས་ཁུངས་སྐྱེལ་བྱེད་དགོས་ཀྱི་མི་འདུག་ཁྱེད་ཚོའི་བྱེད་སྟངས་ལས་ང་ཚོས་བོད་ནང་གི་གནས་ཚུལ་ངོ་མ་གསལ་པོ་མཐོང་གི་འདུག་བོད་ལྗོངས་སློབ་གྲྭ་ཆེན་མོ་ཟེར་བ་དེ་ཅིའི་ཕྱིར་ཟླ་གཅིག་གི་རིང་ལ་སྒོ་བརྒྱབ་པ་རེད་དམ། རྒྱལ་སྤྱིའི་གསར་འགོད་པ་རྣམས་བོད་དུ་འགྲོ་རྒྱུ་ཅིའི་ཕྱིར་བཀག་འགོག་བྱས་པ་རེད་དམ། ཚང་མས་མཁྱེན་གསལ་ལྟར། ས་ཆ་དང་ཡུལ་ལུང་གང་དུ་མི་རྣམས་ལ་གོད་ཆག་ཕོག་ཚེ། ང་ཚོས་ས་དེ་གའི་འདས་གསོན་རྣམས་ཀྱི་ཆེད་མཆོད་འབུལ་སྨོན་ལམ་དང་གསོལ་འདེབས་བྱས་པ་མ་ཟད། སྔོན་ནས་བོད་ནང་གི་སྤུན་ཟླ་ཚོས་རང་དབང་ལ་གདོང་འབོད་བྱས་ནས། ཁོང་ཚོའི་མགོ་ལ་གོད་ཆག་ཕོག་ཚེ། ང་ཚོས་སྨོན་ལམ་འདོན་པ་དང་གསོལ་འདེབས་བྱེད་པ། མཆོད་འབུལ་བྱེད་པ་དང་། མར་མེ་ཁྲོམ་སྐོར་བྱེད་པ་སོགས། སྤུན་ཟླ་ཚོར་གདུང་སེམས་མཉམ་སྐྱེད་བྱེད་པ་རྣམས། ལོ་རྒྱུས་ཀྱི་ཡིག་ཆའི་ཁྲོད་དུ་གསལ་པོ་ཡོད་པ་རེད། མ་ཟད་ཕྱི་ལོ་2008ལོ་ནས་བཟུང་གོང་ས་མཆོག་དང་བཀའ་སྤྱིའི་དབུ་བཞུགས་ཐོག་ང་ཚོ་ཚང་མས་སྨོན་ལམ་འདོན་པ་དང་མཆོད་འབུལ་གཞི་རྒྱ་ཆེན་པོ་བྱས་དང་བྱེད་མུས་ཡིན། མཆོད་འབུལ་དང་སྨོན་ལམ་འདོན་པ་ནི་ང་ཚོའི་འདས་གྲོངས་སུ་སོང་བ་རྣམས་ཀྱི་ཆེད། དགེ་སྒྲུབ་དང་མྱ་ངན་ཞུ་སྟངས་ཤིག་ཡིན་ལ། ད་དུང་རྒྱལ་སྤྱིའི་ནང་ལ་ང་ཚོས་དེ་མཚུངས་ཀྱི་དྲག་གནོན་མཚམས་འཇོག་ཡོང་ཐབས་སུ་འབོད་སྐུལ་རབ་དང་རིམ་པ་ཞུས་དང་ཞུ་མུས་ཡིན། ང་ཚོས་ད་ལྟ་བོད་ལ་ཅི་ཞིག་འབྱུང་གི་ཡོད་པ་དེ་རྒྱལ་སྤྱིའི་སྒང་ལ་གསལ་སྟོན་བྱས་པ་དེར་འུད་སྒྲོག་ཟེར་བ་རེད་དམ། གུང་ཁྲན་ཏང་གི་ཚིག་མཛོད་ནང་དུ་དོན་དངོས་གསལ་བཤད་དང་གསལ་སྟོན་བྱས་པར་འུད་སྒྲོག་བྱས་ནས་འགྲེལ་བརྗོད་བྱས་ཡོད་པ་རེད་དམ། མི་གཤིས་ཡོད་པའི་ཐོག་ནས་སྐད་ཆ་ཚིག་ཁ་གཅིག་ཤོད་དང་། གོང་གི་གནས་ཚུལ་དེ་དག་ཚང་མ་ང་ཚོ་ལ་དགའ་ཚོར་སྐྱེས་ནས་བྱས་པ་ཞིག་ཡིན་པའི་རྒྱུ་མཚན་གསལ་སྟོན་བྱེད་རོགས་ཞེས་སྙིང་ཐག་པ་ལ་རེ་སྐུལ་ཞུ་བཞིན་ཡོད། ད་དུང་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དང་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་གིས་གཙོས་བླ་སྤྲུལ་མང་པོ་ཞིག་གིས་བོད་ནང་གི་སྤུན་ཟླ་ཚོར་རང་ལུས་མེར་སྲེག་མི་གནང་བའི་འབོད་སྐུལ་ཞུས་ཡོད་པ་དང་། དེ་བཞིན་ཉེ་ཆར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་ཀྱང་བོད་ནང་གི་སྤུན་ཟླ་ཚོས་རང་ལུས་མེར་སྲེག་གི་ཞི་རྒོལ་དེའི་རིགས་མྱུར་དུ་ཞི་འཇགས་ཡོང་ཐབས་སུ་ཨ་རི་ལ་ཕེབས་ནས་མཆོད་འབུལ་གནང་བ་སོགས་ཀྱང་ང་ཚོས་དགའ་ནི་རེད་ཟེར་ན། འཕྲུལ་ཆས་ཅན་དུ་གྱུར་བའི་རྒྱ་ནག་མི་མང་ལས་གཞན་སུའི་རྣ་བར་འགྲོ་སྲིད་དམ། རྒྱུ་མཚན་དེ་འདྲ་ལ་བརྟེན་ཁ་པར་ཡང་རྫུན་བཤད་ན་རིག་པ་བཅོམ་དགོས་ཟེར་བའི་བཤད་ཚུལ་བྱུང་བ་རེད། ད་ལྟ་ཨ་རི་ལ་བཞུགས་པའི་ཨ་ཀྱཱ་རིན་པོ་ཆེ་མཆོག་དང་པེ་ཅིན་དུ་བཞུགས་པའི་བོད་མི་རིགས་ཀྱི་རྩོམ་པ་པོ་གྲགས་ཆེན་འོད་ཟེར་ལགས། ཨ་མདོ་ན་བཞུགས་པའི་ན་གཞོན་སྙན་ངག་པ་གྲགས་ཆེན་དགའ་བདེ་ཚེ་རིང་ལགས་བཅས་ཀྱིས་རང་ལུས་མེར་སྲེག་མཚམས་འཇོག་གནང་དགོས་པའི་འབོད་སྐུལ་ཞུ་བཞིན་པའི་ལས་འགུལ་སྤེལ་བཞིན་པ་དེ་ཡང་ཁྱེད་ཅག་ལྟར་ན་དྲག་སྤྱོད་དང་སྤྲོ་སྣང་གིས་ཡིན་ནམ། ད་དུང་ལོ་ཚད་མེད་པའི་སྐུལ་མ་བཏང་བ་རེད་ཟེར་ནས་ཧང་སང་སང་བྱེད་ཀྱི་འདུག་ཨ་ཅང་ཅང་། ང་ཚོའི་སྤུན་ཟླ་བརྒྱ་ཕྲག་མང་པོ་དེ་རིང་ད་དུང་རྒྱ་ནག་གིས་བཙོན་འཇུག་བྱས་ཡོད་པ་དང་། ངས་རྩོམ་ཡིག་འདི་འབྲི་བཞིན་པའི་སྐབས་སུའང་ཕྱི་ཚེས་6ཉིན་རྒྱ་ནག་གི་ཉེན་རྟོག་པས་མགོ་ལོག་པད་མ་མ་རྫོང་དུ་མེ་མདའ་བརྒྱབ་ནས་ལོ་28ཡས་མས་ཡིན་པའི་ཆོས་རིག་དམར་གསོད་བཏང་ཡོད་པ་དང་། མི་གཞན་གཉིས་ལ་རྨས་སྐྱོན་ཚབས་ཆེ་བཟོས་ཡོད་པའི་གནས་ཚུལ་ཐོན་ཡོད། དེ་དག་བཙོན་འཇུག་བྱེད་དགོས་པའི་ཉེས་པ་ནི་སྲང་ལམ་དུ་ཐོན་ནས་རྒྱ་ནག་གི་རྩ་ཁྲིམས་དང་ས་གནས་ཀྱི་བཅའ་ཁྲིམས་ནང་བཀོད་ཡོད་པའི་འགྲོ་བ་མིའི་ཐོབ་ཐང་དང་ཆོས་ལུགས་དད་མོས་རང་དབང་རྣམས་དངོས་སུ་ལག་བསྟར་བྱེད་དགོས་པའི་རེ་བ་བཏོན་པ་དེ་ཡིན་པ་དང་། ཆ་སྙོམས་བྱས་ན། ཉུང་མཐའ་རྒྱ་ནག་གི་གདུག་རྩུབ་འོག་ཟླ་བ་རེ་རེའི་ནང་ལ་བོད་མི་15། བོད་མི་10་15རེ་བཙོན་འཇུག་ཁྲིམས་ཆད། བཙོན་འཇུག་དྲི་རྩད་དང་བཀག་ཉར་བྱེད་ཀྱི་ཡོད་པ་མ་ཟད། བོད་མི་གཉིས་གསུམ་རེ་དམར་གསོད་གཏོང་གི་ཡོད་པ་དང་། འདས་གྲོངས་སུ་འགྲོ་བཞིན་ཡོད། ད་ཁྱོད་ཀྱིས་བསམ་དང་། གནས་སྟངས་འདི་འདྲའི་འོག་ང་ཚོས་ལོ་གསར་དུས་སྟོན་ལ་རོལ་འོས་སམ། འདི་ནི་མ་མཐའི་དཔལ་ཡོན་ལྡན་པའི་མི་རིགས་ཤིག་ལ་མཚོན་ནས་བཤད་ན་རྒྱུན་ལྡན་གྱི་བྱེད་སྒོ་ཞིག་ཡིན་པས། ང་ཚོས་དེ་བས་ཀྱང་དེ་ལྟར་བྱེད་དགོས་ངེས་ཤིག་ཡིན། ད་དུང་ཡིད་སྡུག་གིས། དེ་ལས་ཀྱང་བློས་དཔོག་དཀའ་བ་ཞིག་ལ། ནུབ་ཕྱོགས་རྒྱལ་ཁབ་ཀྱིས་མངོན་སུམ་ཡིན་མིན་གྱི་རྟོག་ཞིབ་ཚོགས་པ་ཞིག་བོད་ཁུལ་དུ་མངགས་ནས་རྟོག་ཞིབ་བྱས་འདུག་ཅེས་འཁྱམ་བཤད་ཅིག་ཀྱང་བྱས་འདུག་ཅེས་བཤད་ནས་ཧང་སང་ཁུལ་བྱས་འདུག་རྔ་བ་ཁུལ་དུ་གསར་འགོད་པ་སོང་ནས་རྟོག་ཞིབ་བྱས་པ་རྣམས་འཛམ་གླིང་ལ་བསྒྲགས་ཟིན་པ་མ་ཤེས་སམ། ཁྱེད་ཀྱིས་ད་དུང་སྤྱི་ཟླ་3པའི་ཁྲག་སྦྱོར་དོན་རྐྱེན་ཞིག་བྱུང་བའི་རེ་སྙེག་བྱེད་ཀྱི་ཡོད་ཚུལ་བཤད་པ་དང་། རྒྱལ་སྤྱིའི་ནང་ལ་དོ་སྣང་བྱེད་མཁན་མེད་ཚུལ་བཤད། དོན་ངོ་མ་སྐད་ཆ་འདི་ལྟར་བཤད་ནས་སུ་ལ་མགོ་སྐོར་གཏོང་གི་ཡོད་དམ། ང་ཚོས་ཟླ་3པའི་ནང་ཁྲག་སྦྱོར་དོན་རྐྱེན་བྱུང་བའི་རེ་སྙེག་གང་ཡང་བྱས་མྱོང་མེད་ནའང་། ང་ཚོས་རྒྱ་ནག་གཞུང་གིས་ཁྲག་སྦྱོར་དོན་རྐྱེན་བཟོ་བའི་ལས་ཀ་མང་པོ་ཞིག་ལས་བཞིན་པ་གསལ་པོ་མཐོང་གི་འདུག་ཉི་མ་རེ་རེ་བཞིན་དགོན་པའི་ནང་ཆོས་ཀྱི་སློབ་གཉེར་བྱེད་དུ་མི་འཇུག་པར། ཀླད་པ་འཁྲུ་ཐབས་བྱེད་ཀྱི་ཡོད་པ་དང་། སློབ་གྲྭ་ཁག་ཏུའང་དེ་མཚུངས་ཀྱི་བྱ་འགུལ་སྤེལ་གྱི་ཡོད་པ་རེད། ཉི་མ་རེ་རེ་བཞིན་ལྕགས་ཁྲབ་འཁོར་ལོ་དང་། དམག་མི་དབོར་འདྲེན་བྱེད་བཞིན་པ་འདིས་ཅི་ཞིག་གསལ་སྟོན་བྱེད་ ཀྱིན་ཡོད་མེད་ང་ཚོས་གསལ་པོ་ཤེས་ཀྱིན་འདུག་ད་དུང་ཉིན་ཤས་སྔོན། བོད་མི་ཏང་ཡོན་ཞིག་གིས་ད་ལྟའི་བོད་ནང་གི་གནས་སྟངས་མཚོན་པའི་རྩོམ་ཡིག་ཅིག་སྤེལ་བ་དེའི་ནང་ལ། གོམ་པ་ལྔ་རེའི་མཚམས་སུ་དམག་སྒར་རེ་དང་། གོམ་པ་གསུམ་རེའི་མཚམས་སུ་དམག་མི་རེ་ཡོད་པ་དང་། བོད་ཁུལ་ནི་སི་རི་ཡ་ནང་བཞིན་ཆགས་ཡོད་ཚུལ་བཤད་ནས། དངོས་ཡོད་གནས་ཚུལ་ཕྱིར་བསྒྲགས་བྱས་པ་སོགས་ཀྱིས། ང་ཚོའི་བོད་ནང་ལ་དྲག་གནོན་ཡ་ང་བ་ཞིག་ཡོང་རྒྱུ་ཡིན་པ་གསལ་པོ་ཤེས་ཀྱི་འདུག་དེར་བརྟེན། ང་ཚོས་སེམས་འཚབ་ཆེན་པོའི་ཐོག་ནས་རྒྱ་ནག་དབུས་གཞུང་ལ་དངོས་ཐོག་བདེན་འཚོལ་བྱེད་དགོས་པའི་རེ་བ་ཤུགས་ཆེར་བཏོན་དང་འདོན་མུས་ཡིན་ལ། རྒྱལ་སྤྱིའི་ནང་ལའང་དེ་དེ་བཞིན་བྱས་ནས་རེ་འབོད་ཤུགས་ཆེར་བྱས་དང་བྱེད་མུས་ཡིན། འོན་ཀྱང་ཡིད་རྡོར་གྱིས་རྒྱལ་ཁབ་ཕྱི་ནང་ཀུན་ལ་དེར་དོ་སྣང་བྱེད་མཁན་མེད་ཚུལ་བཤད་པ་ནི་རྫུན་གཏམ་སྟེ། རྒྱ་ནག་ནང་ཁུལ་དང་ཕྱི་ལོགས་སུ་ཡོད་པའི་སྙན་གྲགས་ཆེ་བའི་མཁས་པ་དང་རྩོམ་པ་པོ་ཚོས་རྒྱ་ནག་གཞུང་གིས་འདི་ལྟའི་དྲག་གནོན་འདི་མྱུར་དུ་མཚམས་འཇོག་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན་པར་མ་ཟད། མཉམ་འབྲེལ་རྒྱལ་ཚོགས་ནང་དུ་ཡང་ཐེངས་གཅིག་མིན་པར་གླེང་སློང་བྱུང་ཡོད་པ་རེད། ཡིད་རྡོར་གྱིས་བོད་མིའི་ཞི་རྒོལ་འདི་དྲག་ཤུགས་ཀྱི་ཕྱོགས་སུ་འཕོ་འགྱུར་འགྲོ་བའི་ཉེན་ཁ་ཡོད་ཚུལ་བཤད་འདུག་པ་ལྟར། ངས་ཀྱང་དེ་ལྟར་བསམ་གྱི་འདུག་བོད་ཕྱི་ནང་གི་བོད་མི་མང་པོ་ཞིག་དང་། རྒྱལ་སྤྱིའི་ནང་ལ་དེ་མཚུངས་ཀྱི་བསམ་ཚུལ་འབྱུང་གི་ཡོད་པ་རེད། གལ་སྲིད་དེ་ལྟའི་དུས་སྐབས་ཤིག་བྱུང་ཚེ། དེའི་འགན་ཚང་མ་རྒྱ་ནག་གཞུང་ཕྱོགས་སུ་ཡོད་པ་ལས་གཞན་སུ་གང་ལ་མེད་པ་དང་། དེའི་མཇུག་འབྲས་ནི་བོད་རྒྱ་གཉིས་ཆར་ཕན་ཐོགས་གཏན་ནས་མེད་པ་ཞིག་ཀྱང་རེད། ཏཱ་ལའི་ཚོགས་ཁག་གིས་སྔ་མོ་ཞིག་ནས་བཟུང་རང་སྲོག་ལ་ངན་ཇུས་དང་ངན་སྐུལ་བྱས་ཚུལ་བཤད་པ་དེ་ནི་བདེན་པ་རྩ་བ་ནས་མིན། རྒྱ་ནག་གཞུང་གིས་ནམ་རྒྱུན་འུག་པའི་རྫུན་སྒྲིག་ལྟ་བུའི་ཁུངས་མི་འཁྱོལ་བའི་སྐྱག་རྫུན་བཤད་ལུགས་སུ་སོང་ཡོད་པ། རྒྱལ་ཕྱི་ནང་ཀུན་ལ་ས་གྲགས་གནམ་གྲགས་སུ་གྱུར་ཡོད་པ་རེད། བཙན་བྱོལ་བོད་གཞུང་དང་གོང་ས་མཆོག་གིས་ག་དུས་ཡིན་ན་ཡང་བོད་ནང་གི་ཞི་རྒོལ་རྣམས་ཕྱི་ཕྱོགས་ནས་བསྒྱུར་བཀོད་བྱས་པའི་དོགས་པ་ཡོད་ཚེ། རྒྱ་ནག་གཞུང་གི་དབང་ལྡན་མི་སྣ་ཆེད་མངགས་ཀྱིས་ཞིབ་འཇུག་བྱ་དགོས་པའི་རེ་བ་ལན་གཅིག་མ་ཡིན་པར་བཏོན་མྱོང་ནའང་། རྒྱ་ནག་གཞུང་ལ་དེ་ལྟའི་ཞིབ་འཇུག་བྱེད་རྒྱུའི་བློ་སྤོབས་གཏན་ནས་ཡོད་པ་མ་རེད། དེའི་རྒྱུ་མཚན་ནི་ཧ་ཅང་ལས་སླ་པོ་ཞིག་རེད། རྒྱ་ནག་གཞུང་ནི་རང་ཉིད་ཀྱི་རྫུན་རྐུབ་རྡོལ་རྒྱུ་